ཡ། ད་ང་ཚོ་ཁ་སང་གཉིས་པ་འདུས་མ་བྱས་རྒྱས་པར་བཤད་པ་མགོ་ལ་ལོགས་སུ་བྱས་ཡོད་རོ། ད་བསྐྱར་དུ་མར་ལོགས་སུ་བྱས་ཤིག་ད་གཉིས་པ་འདུས་མ་བྱས་རྒྱས་པར་བཤད་པ་དེ་ལ། ད་ག་ཚོད་རྩ་བ་ག་ཚོད་རེད། ཤོ་ལོ་ཀ་གཅིག་དང་ཚིག་རྐང་གཅིག་ཡིན་པ། འདུག་ཅིང་ད་འདུས་མ་བྱས་རྒྱས་པར་བཤད་པ་ནི། འོ་ན་འདུས་མ་བྱས་རྣམ་པ་གསུམ་པོ་ཉིད་གང་ཞེ་ན། ད་ནམ་མཁའ་དང་ནི་འགོག་པ་གཉིས་ཟེར་བ། ནམ་མཁའ་དང་འགོག་པ་གཉིས་ཡོད་རེད། འགོག་པ་གཉིས་ག་རེ་རེད། སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ། འོ་ད་དབྱེ་བ་བསྟན་པའི་གཞུང་དེ་རེད་འདུག་བ། ནམ་མཁའ་དང་ནི་འགོག་པ་གཉིས། ནམ་མཁའ་དང་ནི་སོ་སོར་བརྟགས་འགོག་དང་བརྟགས་མིན་གྱི་འགོག་པ་གཉིས་སོ་ཟེར་འདུག་འདུས་མ་བྱས་ལ་གསུམ་དུ་ཞོག་ཟེར་ན། བཞག་ཤེས་སོང་། ཅི་སྟེ། རྒྱུ་ད་འདུས་མ་བྱས་ཟེར་དུས་ག་ལ་དགོས་རེད་ཟེར་ན། རྒྱུ་རྐྱེན་གྱི་དངོས་པོར་འདུས་མ་བྱས་པའི་ཕྱིར་རོ་ཟེར་གྱི་འདུག་འདུས་མ་བྱས་པའི་གོ་བ་ག་རེ་རེད། རྒྱུ་རྐྱེན་གྱི་དངོས་པོར་འདུས་མ་བྱས་པ་དེ་ལ། རྒྱུ་དང་རྐྱེན་ལས་བྱུང་བ་མ་ཡིན་པ་དེ་ལ། འོ་ན་འདུས་མ་བྱས། འོ་ན་འདུ་བྱས་པ་ཟེར་ན་རྒྱུ་དང་རྐྱེན་གྱི་ཚོགས་ནས་བྱུང་བ་དེ་ལ། རྒྱུ་ཚོགས་པ་ལས་འབྲས་སྐྱེ་བ་ཟེར་ལབ་ཀྱི་རེད་བ། འདུས་བྱས་པ་ཟེར་ལབ་ཀྱི་རེད་བ། གལ་ཏེ་ད་རྟགས་གསལ་བཏང་བ་རེད་བ་ན། རྒྱུ་དང་རྐྱེན་གྱིས་འདུས་མ་བྱས་པ་ལ་འདུས་མ་བྱས་ལབ་ཀྱི་ཡིན་ན། སོ་སོར་བརྟགས་འགོག་དེ་ང་ཚོ་བྲལ་བའི་འབྲས་བུ་ཡིན་ཟེར་གྱི་རེད་བ། ཁོ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་འདུས་མ་བྱས་པ་འདུས་མ་བྱས་པ་རེད་པས། རྟགས་གསལ་བཏང་བ་རེད། གལ་ཏེ་སོ་སོར་བརྟགས་འགོག་ནི་ལམ་གྱི་དངོས་པོར་འདུས་བྱས་པ་མིན་ནམ་ཟེར། ལམ་བདེན་གྱི་སྟོབས་ཀྱིས་ཐོབ་པ་རེད་བ། ཅི་དེ་ཡིན་ཏེ་ལམ་གྱི་དངོས་པོར་འདུས་བྱས་པ་མ་ཡིན་ནམ། ཅི་ཡི་ཕྱིར་འདུས་མ་བྱས་སུ་བརྗོད་ཅེ་ན། དེ་ནི་ལམ་གྱིས་སྤང་བྱ་ཟག་བཅས་སྤངས་པ་ལ་བྲལ་བའི་གི་འབྲས་བུ་ཞེས་བརྗོད་ཀྱི། ངོ་བོ་གསར་དུ་བྱས་པ་ནི་མ་ཡིན་ཏེ། ད་ང་ཚོ་དེ་ལབ་དགོས་རེད། ལམ་བདེན་གྱི་སྟོབས་ཀྱིས་ཐོབ་པ་ཡིན་ཟེར་གྱི་རེད་བ། ལམ་གྱི་བདེན་པ་སྟོབས་ཀྱིས་ཐོབ་པ་ཡིན་ཀྱང་ཡིན་ན་ཡང་ལམ་བདེན་གྱི་ངོ་བོ་གསར་དུ་བྱས་པ་མ་རེད། དེ་དང་རྒྱུ་དང་རྐྱེན་ལས། རྒྱུ་དང་རྐྱེན་གྱིས་གསར་དུ་བྱས་པ་མ་རེད། ད་དེ་ལབ་དགོས་འདུག་བ། ཅེས་དེ་ཡིན་སོང་ཙང་འདུས་མ་བྱས་མ་རེད། འདུས་མ་བྱས་མ་ཡིན་ཏེ། བྱེ་བྲག་ཏུ་སྨྲ་བའི་གི་བཏགས་པའི་རྫས་སུ་འདོད་པའི་ཕྱིར་རོ། ད་བྲལ་བའི་འབྲས་བུ་དེ་ག་རེ་རེད། སོ་སོར་བརྟགས་འགོག་དེ་བཏགས་པའི་རྫས། བཏགས་རྫས་འདོད་ཀྱི་ཡོད་རེད། སྡེ་པ་གཞན་གྱིས་ངོ་བོ་ཉིད་མེད་པར་སྨྲ་བའི་ཕྱིར་རོ་ཟེར་དུས་སྐབས་ལ་སྡེ་པ་གཞན་དག་གིས་ད་བཏགས་པའི་རྫས་ཟེར་དུས་རྫས་སུ་གྲུབ་པ་འདོད་ཀྱི་ཡོད་རེད། དངོས་པོ་འདོད་ཀྱི་ཡོད་རེད། བྱེ་བྲག་སྨྲ་བ་གིས། ད་སྡེ་པ་གཞན་མདོ་སྡེ་པ་ཡན་ཆད་ཀྱིས་འགོག་བདེན་དེ་ངོ་བོ་ཉིད་མེད་པར་སྨྲ་བ་ཟེར་དུས་སྐབས་ལ་དངོས་པོའི་ངོ་བོ་ཉིད་མེད་པར་སྨྲ། དངོས་པོ་མ་ཡིན་པ། དངོས་པོ་དང་འདུས་བྱས་དོན་གཅིག་པ་བཞག་དགོས་རེད། མདོ་སྡེ་པ་ཡན་ཆད་ལ། བྱེ་བྲག་སྨྲ་བ་གིས་དངོས་པོ་དང་འདུས་བྱས་དོན་གཅིག་པ་བཞག་གི་མ་རེད་བ། དངོས་པོ་ཡིན་ན་འདུས་བྱས་ཡིན་པས་ཁྱབ་ཀྱི་མ་རེད་བ། ཅེས་རྟག་པ་ཡིན་ན་དངོས་པོ་ཡིན་པས་ཁྱབ་ཟེར་གྱི་རེད་བ། འདི་ཡང་ཁོ་ལུགས་སོ་སོ་གི་ཁྱད་པར་ཤེས་དགོས་རེད། འདུག་གཅིག་བྱས། ད་དྲང་ངེས་ལ་རྩོད་པ་རེད་ཤག་དྲང་ངེས་ལ་རྩོད་པ་ད་ཁ་སང་ང་ཚོ་རྩོད་བསྡད་ཡ་དེ་རེད། གལ་ཏེ། དེ་བཞིན་ཉིད་ཀྱང་འདུས་མ་བྱས་མ་ཡིན་ན། ཅི་ཡི་ཕྱིར་རྣམ་པ་གསུམ་དུ་བརྗོད་ཅེ་ན། བྱས་ན་དེ་བཞིན་ཉིད་འདུས་མ་བྱས་མ་རེད་པས། རེད་བ། ཨ་ནི་འདུས་མ་བྱས་ལ་རྣམ་པ་གསུམ། ནམ་མཁའ་དང་འགོག་པ་གཉིས་གང་རུང་ཡིན་པས་ཁྱབ་ཟེར་གྱི་འདུག་དེ་ག་རེ་རེད་ཟེར་ན། ད་དོགས་གཅོད་བྱས་ཡོང་དུས། དེ་བཞིན་ཉིད་ནི་བདག་མེད་པ་ལ་འདོད་ན། ཆོས་ཀྱི་བདག་མེད་ནི་སྡེ་པ་དག་གིས་མི་འདོད་ལ། ད་ཉི་ཁྲི་འདི་ཉིད་ལ་ཆོས་ཀྱི་བདག་མེད་སྐད་ཆ་དེ་ཡོད་མ་རེད་བ། གང་ཟག་གི་བདག་མེད་ནི་བདེན་བཞི་ཡི་མི་རྟག་པ་ལ་སོགས་པའི་རྣམ་པ་16་ལ་འདོད་པས་ན། འགོག་བདེན་གྱི་རྣམ་པ་ནི། སོ་སོར་བརྟགས་འགོག་གི་ངོ་བོ་ཡིན་ལ། ངོ་བོ་ཉིད་ཡིན་ལ། བདེན་པ་གསུམ་གྱིས། ད་བདེན་པ་གསུམ་ཟེར་དུས་ཀུན་འབྱུང་བདེན་པ། ལམ་གྱི་བདེན་པ། སྡུག་བསྔལ་བདེན་པ་གསུམ་དེ་རེད་བ། སྡུག་བསྔལ་བདེན་པའི་རྣམ་པ། ད་བདེན་པ་གསུམ་གྱི་རྣམ་པ་རྣམས་ནི་འདུ་བྱེད་ཀྱི་བདག་ཉིད་ཡིན་པའི་ཕྱིར། དེ་ལྟར་ཕྱིན་ཚུལ་གཞིར་བཟུང་བྱས་ན། ད་ལྟ་གང་དེ་བཞིན་ཉིད་ཟེར་ཡ་དེ་གང་ཟག་བདག་མེད་ལ་བཞག་དགོས་རེད། ཆོས་ཀྱི་བདག་མེད་ནི་སྐད་ཆ་བཤད་གི་མ་རེད། ད་གང་ཟག་ལ་བདག་མེད་བྱས་ན་གང་ཟག་གི་བདག་མེད་དེ་ག་པ་ནས་སླེབས་དགོས་རེད་ཟེར་དུས། དེ་བདེན་བཞི་གི་སྟེང་གི་རྣམ་པ་མི་རྟག་16་ནང་ལ་སྡུག་བསྔལ་བདེན་པའི་གི་ཁྱད་ཆོས་སྟོང་བདག་མེད་གཉིས་དག་རེད། དེ་ལ་འདོད་དགོས་རེད་བ། བྱས་ཙང་དེ་ཡིན་སོང་ད་བདེན་བཞི་ནང་ལ་བདེན་བཞི་དེ་རྣམ་པ་མི་རྟག་16་ལ་བགོ་བཤའ་བརྒྱབ་ཡོང་དུས། འགོག་བདེན་གྱི་རྣམ་པ་འགོག་པ་བྱ་བ་བྱང་སྡོམ་ངེས་འབྱུང་བཞི་ཡོད་རེད་བ། དེ་ནི་སོ་སོར་བརྟགས་འགོག་གི་ངོ་བོ་ཉིད་ཡིན་ལ་ཟེར་དུས། འདུས་མ་བྱས་གསུམ་གྱི་ནང་ལ་ག་རེ་རེད། སོ་སོར་བརྟགས་འགོག་གི་ངོ་བོ་ཡིན་ལབ་ཚར་སོང་ང་། དེ་ཅི་ད་འདུས་མ་བྱས་གསུམ་ནང་ལ་མར་བསྡུས་ཚུལ་བཤད་འོང་རེད་ད། ད་བདེན་པ་གསུམ་གྱི་རྣམ་པ་རྣམས་ནི་ཟེར་དུས་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དང་ལམ་གྱི་བདེན་པ་གསུམ་གྱི་རྣམ་པ་ནི་འདུ་བྱེད་ཀྱི་བདག་ཉིད་ཡིན་པའི་ཕྱིར་ཟེར་འདུག་འདུ་བྱེད་ཀྱི་བདག་ཉིད་ཡིན་ན་དེ་ནི་སྡུག་བསྔལ་བདེན་པའི་སྟེང་གི་རྣམ་པ་བཞི་དེ་འདུ་བྱེད་ཀྱི་བདག་ཉིད་རེད་པས། ད་སྐད་ཆ་འདི་སླེབས་ཡོང་རོགས། འདུ་བྱེད་ཀྱི་བདག་ཉིད་ཡིན་ན་ཨ་ནི་འདུ་བྱེད་རེད་པས། མཁྱེན་སོང་། འོ་འདི་ཏོག་ཙམ་བྱས་ན། བྱས་ཙང་དེ་ཡིན་དུས་ཕྱིན་ཚུལ་ནང་ལ་བྱས་པ་ཡིན་ན་ཅི་འདུ་བྱེད་ཀྱི་བདག་ཉིད་ཡིན་པའི་ཕྱིར། ད་དེ་དེ་བཞིན་ཉིད་ཅེས་པ་འདུས་མ་བྱས་ལས་ལོག་པ་ནི་མེད་དོ་ཟེར་དུས། བྱས་ཙང་འདུས་མ་བྱས་དེ་ལ་ གསུམ་དུ་མ་འདུས་མཁན་འདུས་མ་བྱས་ལོགས་པ་ཅིག་ཡོད་མ་རེད། དེ་གསུམ་ནང་ལ་འདུས་དགོས་རེད། ད་འདི་ལ་འཛིན་སྟངས་གཉིས་འཛིན་གྱི་རེད། རྒན་ད་ཁ་ཤས་ཀྱི་འཛིན་སྟངས་ནང་ལ་ག་རེ་ཡོང་གི་རེད་ཟེར་དུས། དེ་བཞིན་ཉིད་དེ་ད་གང་ཟག་བདག་མེད་ལ་བཞག་བྱས། གང་ཟག་བདག་མེད་དེ་ད་གིན་མཆན་མཛོད་ནང་ལ་བརྗོད་པ་ནང་བཞིན་གྱི་འདུས་བྱས་ཀྱི་བདག་ཉིད་རེད་ཟེར་དུས་ཁ་ཐུག་ད་ག་རང་འདུས་བྱས་རེད། ཁོ་འདུས་བྱས་ཀྱི་ཁྱད་ཆོས་ཡིན་པའི་ཕྱིར། འདུས་བྱས་ཀྱི་ཁྱད་ཆོས་ཡིན་ཙང་འདུས་བྱས་ཡིན་པས་ཁྱབ་ཀྱི་རེད། ཅེས་འདི་ཡིན་ཙང་གང་ཟག་གི་བདག་མེད་དེ་འདུས་བྱས་རེད། ཅེས་འདི་ཡིན་སོང་ཙང་འདུས་མ་བྱས་ལ་གསུམ་དུ་གྲངས་མ་ངེས་པའི་གི་སྐྱོན་ཡོད་མ་རེད། འཛིན་སྟངས་གཅིག་འཛིན་རྒྱུ་རེད། རེད་སོང་། ད་འདི་སྐབས་དུ་ཐར་ལམ་གསལ་བྱེད་ནས་བྱས་པ་ཡིན་ན། གང་ཟག་གི་བདག་མེད་ནི་འདུས་མ་བྱས་དང་ཟེར་འདུག་ཡིན་པ། གང་ཟག་ང་ཚོ་ལུང་དྲངས་ཡིན་པ། ཡ་ཐར་ལམ་གསལ་བྱེད་ད་ཨ་རེ་གསུང་སྟངས་གཅིག་རེད་ཚར་སོང་ང་། གང་ཟག་གི་བདག་མེད་མཆན་མཛོད་ནང་ལ་འགྲེལ་པ་རྒྱག་སྟངས་གཅིག་ལ་ཡ། མཁས་པ་ཁ་ཅིག་གིས་འགྲེལ་པ་རྒྱག་སྟངས་གཅིག་ལ་ཡ། གང་ཟག་གི་བདག་མེད་དེ་འདུས་བྱས་ཀྱི་བདག་ཉིད་ཡིན་པའི་ཕྱིར། ལྷ་ཡུལ་འདས་བདེན་པ་གཞན་གསུམ་ནི། བདེན་པ་གསུམ་གྱི་རྣམ་པ་རྣམས་བདེན་པ་གསུམ་གྱི་རྣམ་པ་རྣམས་ནི་འདུས་བྱས་ཀྱི་བདག་ཉིད་ཡིན་པའི་ཕྱིར་གསུངས་ཡོང་དུས་ག་ལ་དེ་ནང་ལ་ཡ། ག་ཚད་ཡོད་རེད། 12 ཡོད་རེད་བ། གཞི་གསུམ་12ཡོད་རེད་བ། སྡུག་བསྔལ་བདེན་པའི་སྟེང་གི་རྣམ་པ་བཞི། ཀུན་འབྱུང་བདེན་པའི་སྟེང་གི་རྣམ་པ་བཞི། འགོག་པའི་ག་ལམ་གྱི་བདེན་པའི་རྣམ་པ་བཞི། ད་བདེན་པ་གཞན་གཉིས་ཀྱི་རྣམ་པ་དོགས་པ་མི་དགོས་པ་བྱས། ད་སྡུག་བསྔལ་བདེན་པའི་སྟེང་གི་རྣམ་པ་བཞི་གི་ནང་སྟོང་བདག་མེད་གཉིས་དེ་ཡང་འདུས་བྱས་ཀྱི་བདག་ཉིད་རེད་གསུངས་ཡོང་དུས་ཁོ་འདུས་བྱས་རེད། ད་ག་རང་འདུས་བྱས་རང་ལ་བཞག་འདུས་བྱས་ཡིན་ཏེ་འདུས་བྱས་ཀྱི་ཁྱད་ཆོས་ཡིན་པའི་ཕྱིར། ད་ག་རང་འགྲོ་ཤེས་བྱེད། དེ་ཡང་ནི་ཅི་དེ་འདྲ་ཡིན་སོང་ཙང་དེ་བཞིན་ཉིད་བྱ་བའི་འདུས་མ་བྱས་ལས་ལོག་པ་ནི་མེད་དོ་ཟེར་ནས་འདུས་མ་བྱས་ལ་གསུམ་དུ་མ་འདུས་པའི་གི་འདུས་མ་བྱས་ལོག་པ་ཅིག་ཡོད་མ་རེད། དེ་བཞིན་ཉིད་འདི་ཁོ་འདུས་བྱས་ཡིན་ཙང་དེ་དོགས་པ་གང་ཡང་མི་འདུག་ཟེར་ནས་རྒྱག་སྟངས་གཅིག་བྱེད། ད་མཛོད་ཊཱིཀ་ཐར་ལམ་གསལ་བྱེད་ན་ཅི་ན་ག་ལ་བཟུང་། དེ་བཞིན་ཉིད་བྱ་བ་འདུས་མ་བྱས་མ་ཡིན་གཅིག་ཕྱིར་འདུས་མ་བྱས་གསུམ་དུ་ངེས་ཤེ་ན། དེ་བཞིན་ཉིད་ནི་བདག་མེད་པ་ལས་ནི་ཆོས་ཀྱི་བདག་མེད་ནི་འདིར་མི་འདུས་ལ། གང་ཟག་གི་བདག་མེད་ནི་འདུས་མ་བྱས་དང་ཟེར་སོང་། ཞེས་དང་དེའི་ལན་རྒྱག་སྟངས་གཅིག་ཡིན་དགོས་འདུག་བ། གང་ཟག་གི་བདག་མེད་དེ་འདུས་མ་བྱས་རེད། བདེན་བཞིའི་མི་རྟག་ལ་སོགས་པ་རྣམ་པ་16གི་སྟོང་བདག་མེད་གཉིས་མ་གཏོགས་པ་འགའ་ཞིག་ནི་འདུས་བྱས་ཡིན་ཞིང་། ཅེས་དང་སིལ་བུ་ཡོང་གི་འདུག་བ། སྟོང་བདག་མེད་གཉིས་མ་གཏོགས་པའི་གི་ཀུན་འབྱུང་བདེན་པའི་གི་རྣམ་པ་བཞི། སྡུག་བསྔལ་བདེན་པའི་གི་རྣམ་པ། ལམ་གྱི་བདེན་པའི་གི་རྣམ་པ་བཞི། ཨ་ནི་སྟོང་བདག་མེད་གཉིས་མ་གཏོགས་པའི་གི་སྡུག་བསྔལ་བདེན་པའི་སྟེང་གི་རྣམ་པ་གཉིས། མི་རྟག་པ་དང་སྡུག་བསྔལ་བ། ཁོང་ཚོ་ག་ཚད་རེད་སོང་། བཞི་ག་ལ་གཉིས་བརྒྱབ་ན་བཞི་སོང་། བརྒྱད་བརྒྱད་ག་ལ་དགུ་10རེད་སོང་། སྟོང་བདག་མེད་གཉིས་སུ་སྟོན་བྱ་རུ་བ། 10པོ་དེ་འདུས་བྱས་ཡིན་ཞིང་། དེ་བཞིན་ཉིད་བྱ་བ་འདུས་མ་བྱས་ལས་ལོག་པ་ནི་མེད་དོ་ཟེར་དུས་ག་ལ་ཡ། འགྲེལ་པ་རྒྱག་སྟངས་ཐར་ལམ་གསལ་བྱེད་ནང་བཞིན་འགྲེལ་པ་རྒྱག་སྟངས་བྱས་ན། དེ་བཞིན་ཉིད་བྱ་བ་འདུས་མ་བྱས་ལས་ལོག་པ་ནི་མེད། དེ་བཞིན་ཉིད་གང་ཟག་གི་བདག་མེད་ལ་བཞག་ནས། གང་ཟག་གི་བདག་མེད་དེ་འདུས་མ་བྱས་ཀྱི་གསུམ་དུ་མ་འདུས་པ་ཡོད་མ་རེད། གསུམ་ནང་ལ་འདུས་དགོས་རེད། དེ་སོང་། བྱས་ན་གང་ཟག་གི་བདག་མེད་འདུས་མ་བྱས་རེད། ད་འདུས་མ་བྱས་ཡིན་པའི་ལན་ཅིག་རྒྱབ་འགྲོ་དགོས་རེད་བ། འདུས་མ་བྱས་ཡིན་པའི་ལན་རྒྱབ་འགྲོ་དུས་ག་ལ་འདུས་མ་བྱས་རེད། འདུས་མ་བྱས་ཡིན་ན་འདུས་མ་བྱས་གསུམ་པོ་ག་རང་འདུས་པར་ཐལ་ཟེར་ན་འདུས། འདུས་མ་བྱས་གསུམ་པོ་ག་རང་ཡིན་པར་ཐལ་ཟེར་ན་ཡིན་ཡང་ཡོང་མ་རེད་བ། འདུས་མ་བྱས་གསུམ་པོ་གང་ཡང་མ་རེད། འདུས་མ་བྱས་གསུམ་ནང་ལ་འདུས། བྱས་ན། ག་ཚོད་གསུམ་ནང་ལ་འདུས། འདུས་མ་བྱས་གསུམ་པོ་ག་རང་ཡིན་པ་དང་གཅིག་ཕྱིར་གསུམ་པོ་ག་རང་འདུས་པའི་ཕྱིར་ནི་མ་ཁྱབ། ལན་རྒྱག་སྟངས་གཅིག་བྱས། ད་ཐར་ལམ་གསལ་བྱེད་ཀྱི་སྒྲ་ཇི་བཞིན་པ་མ་འགྲོ་བ་ཡིན་ན། གང་ཟག་བདག་མེད་འདུས་མ་བྱས་ཡིན་ལབ་ཚར་དུས་ཡང་འགྲོ་སྟངས་གཅིག་བྱེད་དགོས་ཀྱི་རེད་བ། འདུས་མ་བྱས་གསུམ་པོ་ནང་ལོགས་ལ་ཡང་འགྲོ་ས་ཡོད་མ་རེད། དེ་གཅིག་བྱས། ད་མཆན་མཛོད་ནང་བཞིན་བཞག་བྱས་པ་ཡིན་ན། ཐར་ལམ་གསལ་བྱེད་ཀྱི་ལུང་དེ་ལ་ལུང་བསྟན་རྒྱག་དགོས་ཀྱི་རེད་བ། ག་རེ་ཟེར་ན། བྱས་ཙང་གང་ཟག་གི་བདག་མེད་ནི་འདུས་མ་བྱས་དང་ཟེར་དུས་ག་ལ་ཡ། བྱས་ཙང་ད་ལྟ་གཞུང་འགྲེལ་པ་ཁ་ཤས་ནང་ལོགས་ལ་ཡ། འདུས་མ་བྱས་དང་ཟེར་དེ་པར་མ་བཏབ་པ། བྱས་ཙང་འདུས་བྱས་རེད་ཟེར་གྱི་ཡོད་རེད་མ་གཏོགས་འདུས་མ་བྱས་ལབ་ཀྱི་ཡོད་མ་རེད། འདུས་མ་བྱས་མ་ཡིན་ཏེ། ཁྱེད་འདུས་མ་བྱས་ཡིན་ན་ནི། འདུས་མ་བྱས་ལ་གསུམ་པོ་ག་རང་ཡིན་པས་ཁྱབ་ཀྱི་མི་འདུག་དེ་བཞིན་ཉིད་བདག་མེད་པ་ལ་བཞག་པ་ཡིན་ཟེར་ན་དེ་འདུས་མ་བྱས་རེད་བ། འདུས་མ་བྱས་གསུམ་པོ་གང་ཡང་རེད་ཀྱི་མི་འདུག་བ་ཟེར་རྟགས་གསལ་བཏང་ཡོད་དུས། གང་ཟག་བདག་མེད་འདུས་མ་བྱས་རེད་ལབ་བཞག་ན་ལན་ཏག་ཏག་བསྡད་ཀྱི་མི་འདུག་བ་ཟེར་བར་བྱ། མཁྱེན་སོང་། འོ་དེ་རེད་ད། ད་ཡང་ལབ་སྟངས་གཅིག་ལ་ད་གིན་ལབ་པ་ནང་བཞིན། འདུས་མ་བྱས་ཡིན་ལབ་སྟངས་གཅིག་བྱས། ཡང་ལབ་སྟངས་གཉིས་པ་དེ་ལ་ཅི་ད་ད་གིན་ལབ་ན་མཆན་མཛོད་ད་ཐར་ལམ་གསལ་བྱེད་ནང་བཞིན་ལབ་པ་ཡིན་ན་གང་ཟག་བདག་མེད་འདུས་མ་བྱས་བྱས། མཆན་མཛོད་ནང་ལ་གསུང་སྟངས་ག་རེ་ཟེར་ན་གང་ཟག་བདག་མེད་དེ་འདུས་མ་བྱས་ལབ་ཡོད་མ་རེད། འདུས་བྱས་ཡིན་ལབ་ཡོད་མ་རེད། མཆན་མཛོད་ནང་འདུས་བྱས་ཀྱི་བདག་ཉིད་ཡིན། རེད་བ། འདུས་བྱས་ཀྱི་བདག་ཉིད་ཡིན་ཀྱང་འདུས་བྱས་མ་ཡིན། གང་ཟག་བདག་མེད་འདུས་མ་བྱས་ཡིན་ལབ་ནས་འགྲོ་བ་ཡིན་ན། མཁྱེན་སོང་། གང་ཟག་བདག་མེད་དེ་འདུས་བྱས་ཀྱི་བདག་ཉིད་ཡིན། མཆན་མཛོད་ནང་ལ་གསུངས་པ་ད་ག་རང་རེད། འདུས་བྱས་ཀྱི་བདག་ཉིད་ཡིན་ཀྱང་འདུས་བྱས་མ་ཡིན། འདུས་བྱས་ཀྱི་བདག་ཉིད་ཡིན་ཏེ། ཆོས་ཅན་འདུས་བྱས་ཀྱི་སྟེང་གི་ཁྱད་ཆོས་ཆགས་བསྡད་ཡོད་རེད་བ། སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་ཆགས་བསྡད་ཡོད་རེད་བ། སྟོང་བདག་མེད་གཉིས་དེ། ཅེས་དེ་ཡིན་སོང་ན། དེ་ཡིན་པའི་ཆ་ནས་ག་རེ་ལབ་སོང་། བདག་ཉིད་ཡིན་ཟེར་དང་གཅིག་བྱས། ཡང་རིགས་གཅིག་གིས་འདུས་མ་བྱས་དེ་ལ་ཡང་གསུམ་དུ་གྲངས་ངེས་ཀྱི་མ་རེད་ཟེར། དེ་འདྲ་ལབ་མཁན་འདུག་བ། འདུས་མ་བྱས་ཡིན་ན་གསུམ་དུ་གསུམ་པོ་ག་རང་ཡིན་མ་ཁྱབ་པ་ཡིན་སོང་ཙང་། འདུས་མ་བྱས་ཡིན་ན་གསུམ་ད་འདུས་མ་བྱས་ཡིན་ལབ་པ་བྱས་ན་འདུས་མ་བྱས་ཡིན་ན་གསུམ་པོ་ག་རང་ཡིན་པས་མ་ཁྱབ་པ་ཡིན་སོང་ཙང་། ཨ་ནི་འདུས་མ་བྱས་ལ་གསུམ་དུ་གྲངས་ངེས་ཀྱི་མ་རེད་ཟེར་ནས་ལབ་པ་ཡིན་ན་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད། དེ་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན་བྱས་ན། ད་ལྟ་འདི་སློབ་དཔོན་གང་སྤེལ་གྱི་མཛོད་ཀྱི་འགྲེལ་བཤད་མཚན་ཉིད་རྗེས་འབྲང་དང་། སློབ་དཔོན་རྒྱལ་པོ་སྲས་ཀྱི་མཛོད་ཀྱི་འགྲེལ་བཤད་གཉིས་ཀ་ནང་ལོགས་ལ་ཡང་འདུས་མ་བྱས་ལ་གསུམ་དུ་གྲངས་ངེས་པ་དེ་གསལ་པོ་བྱས་ནས་ཡོང་གི་འདུག་འདི། ད་ནི་སློབ་དཔོན་གང་སྤེལ་གྱི་མཛོད་ཀྱི་འགྲེལ་བཤད་མཚན་ཉིད་རྗེས་འབྲང་། ད་ལྟ་ང་ཚོ་དེ་བསྟན་འགྱུར་གྱི་ནང་དེ་བསྟན་འགྱུར་ལྡེབ་གྲངས་183་ནང་ལ་ཡོང་གི་འདུག་ཤོག་གྲངས་ཅན་ད་47་ནང་རེད་ཤག་འདི། ཡང་གི་སྒྲ་ནི་ངེས་པར་བཟུང་བའི་དོན་ཏོ་གསུངས་འདུག་འདི། འདུས་མ་བྱས་ན་གསུམ་ཡང་སྟེ་ཟེར་ཡ་དེ་གི་ཡང་སྒྲ་དེ་ག་ལ་སོང་ངེས་བཟུང་གི་ཚིག་རེད། ཅི་ལྟར་ངེས་པར་བཟུང་བ་ཟེར་དུས་འདུས་མ་བྱས་ལ་གསུམ་དུ་གྲངས་ངེས་ཀྱི་རེད། ཅེས་ལུགས་གཞན་དགག་པའི་ཕྱིར་རྣམ་པ་གསུམ་ཁོ་ན་ཞེས་སྟོན་པའི་ཕྱིར་ཏེ། ད་ལུགས་གཞན་དགག་པ་ལ་ང་ཚོ་འདི་འོག་ལ་འདི་སྒང་འགྲོ་རེད་པས། འདུས་མ་བྱས་རྫས་གྲུབ་འདོད་ཡ་དང་ག་ས་མར་དང་། འདུས་མ་བྱས་གཅིག་པུ་འདོད་པ་དགག་པ་དང་། ཨ་ནི་རྡུལ་ཕྲན་ལ་སོགས་པ་ཡང་འདུས་མ་བྱས་འདོད་པ་དགག་པ་ཙམ་ཡིན་པ། འདི་འོག་ལ་འགྲོ་རྒྱུ་རེད་པས། འོག་ལ་འགྲོ་རྒྱུ་ཡིན་ས་རེད་པས། འོ་ན་འདུག་སེ་ལབ་ཡོད་རུང་། འདུས་མ་བྱས་ན་གསུམ་ཡང་སྟེ་འགྲོ་ཚར་མ་རེད་དེ། འགྲོ་ཚར་རེད་པས། འགྲོ་རྒྱུ་རེད་པས་དེ། འགྲོ་ཚར་བ་བྱས་ན་དེ་འགྲོ་ཚར་འདུག་བྱས་ན་འདུས་མ་བྱས་ན་གསུམ་ཡང་སྟེ་ཟེར་ཡ་དེ་གི་བྱེ་བྲག་པ་གི་འདུས་མ་བྱས་རྡུལ་ཕྲ་རབ་ལ་སོགས་པ་མང་པོ་འདོད་པ་དགག་པའི་ཆེད་དུ་འདུས་མ་བྱས་ན་གསུམ་ཡང་སྟེ་ཟེར་ཡ་གི་འོ་དེ་ལ་ཡ་དེ་གཅིག་བྱས་གསུམ་མི་དགོས་ཡ་དེ་ལ་ཡིན་པ། ཡང་གནས་མ་བུ་པའི་གི་འདོད་པ་དེ་ལ་འདུས་མ་བྱས་གཅིག་པུ་འདོད་པ་དགག་པའི་ཆེད་དུ་ལ་འདུས་མ་བྱས་གསུམ་ཟེར་ནས་དམིགས་པ་ས་རེད། འོ་དེ་འདུག་བྱས་ན་དེ་དང་དེ་སློབ་དཔོན་གང་སྤེལ་གྱི་མཚན་ཉིད་རྗེས་འབྲང་ནང་ལོགས་ལ་ཡ་བྱས་ན་གསུམ་མེད་པ་དེ་ངེས་བཟུང་ཡིན་ས་འདུག་ད་དེ་ལ་སློབ་དཔོན་རྒྱལ་པོ་སྲས་ཀྱི་མཛོད་ཀྱི་འགྲེལ་བཤད་ནང་ལ་འདིར་བཞག་དེ་ཡང་ལྡེབ་གྲངས་བྱས་པ་ཡིན་ན་180་ཐམ་པ་འདུག་ལྡེབ་གྲངས། ཤོག་གྲངས་བྱས་པ་ཡིན་ན་513་དེ། མཛོད་ཀྱི་འགྲེལ་བཤད། ང་ཚོ་མཛོད་ཀྱི་འགྲེལ་བཤད། མཛོད་ཀྱི་འགྲེལ་བཤད་ཟེར་སློབ་དཔོན་རྒྱལ་པོ་སྲས་རེད་བ། རྒྱལ་པོ་སྲས་མཚན་ཉིད་དངོས་གནས་བྱས་ན་གྲགས་པ་བཤེས་གཉེན་རེད་འདུག་འདུས་མ་བྱས་གསུམ་གང་ཞེ་ན་ཞེས་བྱ་བ་ནི། མ་གྲགས་པའི་ཕྱིར་རོ། ད་ལྟ་འགྲེལ་པ་བྱེད། རྣམ་གསུམ་དམིགས་པ་ནི་ཟེར་འདི་འདི་རྣམ་གསུམ་དམིགས་པ་ནི་འདི་ཙམ་ཡིན་པར་ངེས་པར་བཟུང་བ་ཡིན་ནོ་ཟེར་འདི་གསལ་པོ་འདུག་བ་འདི། འདུས་མ་བྱས་ན་གསུམ་ཡང་སྟེ་ཟེར་ནས་གསུམ་དམིགས་དགོས་ཡ་དེ་ག་རེ་ལ་བཟུང་། རྣམ་པར་གསུམ་དམིགས་པ་དེ་འདི་ཙམ་ངེས་པར། འདི་ཙམ་ཡིན་པར་ངེས་པར་བཟུང་བ་ཡིན་ནོ། འོ་ན་དེ། གསུམ་དམིགས་པ་དེ་ག་རེ་ལབ་སོང་ཡ། འདི་ཙམ་ཡིན་པར་ངེས་པར་བཟུང་བ་ཡིན་ནོ་ས་སོང་། གསུམ་དམིགས་པ་དེ་ངེས་བཟུང་གི་ཚིག་རེད། བྱས་ན་དེ་ཡིན་ཙང་འདུས་མ་བྱས་ལ་གསུམ་དུ་གྲངས་ངེས་ཀྱི་རེད། དེ་རྗེས་སློབ་དཔོན་གང་སྤེལ་གྱིས་ཡང་སྒྲ་དམིགས་པ་དེ་ངེས་པར་བཟུང་བའི་དོན་ཏོ་གསུང་གི་འདུག་བ། འོ་དེ་ལ་གང་ལྟར་ཀྱང་སློབ་དཔོན་རྒྱལ་པོ་སྲས་དང་། ཨ་ནི་ག་རེ་ལབ་སོང་། སློབ་དཔོན་གང་སྤེལ་གཉིས་ཀ་གི་མཛོད་ཀྱི་འགྲེལ་པ་ནང་ལོགས་ལ་ཡ། འདུས་མ་བྱས་ལ་ག་རེ་ལབ་སོང་། གསུམ་དུ་གྲངས་ངེས་ཀྱི་རེད། འོ་ད་དེ་གསུམ་དུ་གྲངས་མ་ངེས་ཟེར་ན། ཁོ་ཆ་ཚང་དང་འགལ་འགྲོ་གི་འདུག་འདུག་གཅིག་རེད། ད་འདི་ལས་ཕར་རྟགས་གསལ་གཉིས་པ་བཏང་ན་ག་རེ་བཏང་གི་རེད་ཟེར་དུས་ག་ལ་ཡ། ད་དེ་འདྲ་འདུས་མ་བྱས། གང་ཟག་གི་བདག་མེད་འདུས་མ་བྱས་འདོད་པ་ཡིན་ན་རྟགས་གསལ་གཅིག་བཏང་རྒྱུ་བྱེད། གང་ཟག་གི་བདག་མེད་འདུས་བྱས་ཡིན་ལབ་པ་ཡིན་ན་རྟགས་གསལ་གཅིག་བཏང་རྒྱུ་བྱེད། ད་དེ་འདྲ་དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་བ། ད་དེ་འདྲ་གང་ཟག་གི་བདག་མེད་འདུས་མ་བྱས་ཡིན་ལབ་པ་ཡིན་ན། དེ་ལ་དོགས་གཅོད་ག་རེ་བྱེད་བསྡད་ཀྱི་རེད་ཟེར་ན་དེ་འདྲ་ང་ཚོ་གནས་ལྔ་པ་ཁ་ཐུག་ལ། ཆོས་འདུ་བའི་ཡུལ་ཅན། འོ་ན་ཆོས་འདུ་བའི་ཡུལ་ཅན་ཁ་ཐུག་རེད། ཆོས་འདུ་བའི་ཡུལ་ཅན་ད་ལྟ་རྩ་བ་བྱས་ན་ག་རེ། ཆོས་རྒྱུད་དག་ནི་གཞལ་བར་བྱ་ཟེར་ཡ་དེ་ཁ་ཐུག་རེད། ཆོས་རྒྱུད་དག་ནི་གཞལ་བར་བྱ། ཁམས་གསུམ་པ་ཡི་དྲི་མེད་ཅན། འདུས་མ་བྱས་ན་གཉིས་གཉིས་སོ་ཟེར་ཡ་དེ་གི་ཆོས་10་པོ་དེ། ད་ཤེས་བྱ་ཐམས་ཅད་ཆོས་10་ནང་ལ་འདུས་རྗེས། ཆོས་10་པོ་དེ་ཤེས་པ་10་གི་ཡུལ་ག་ཚད་འགྲོ་གི་རེད་ཟེར་ནས་རྩོད་ཡོང་དུས། སྡུག་བསྔལ་ཤེས་པ་དང་ཀུན་འབྱུང་ཤེས་པའི་ཡུལ་དེ་ལ་ཡང་ཆོས་10་གི་ནང་ནས་ཆོས་དྲུག་མ་གཏོགས་ཡུལ་དུ་བྱེད་པ་མེད་ཟེར་བ་རེད། ད་སྡུག་བསྔལ་ཤེས་པ་དང་ཀུན་འབྱུང་ཤེས་པ་ཟེར་ནས་ང་ཚོ་ཧ་གོ་གི་རེད། སྡུག་བསྔལ་ཤེས་པ་གི་ཡུལ་དེ་ལ་ཡང་ཆོས་10། ཆོས་10་ག་རེ་ཟེར་ནས་ཁམས་གསུམ་གྱི་ཚོར་གནས་ཚོར་ལྡན་མ་ཡིན་པ་གསུམ་གསུམ་བྱས་ནས་དྲུག་བྱས། དེ་ནས་ཟག་མེད་ཚོར་གནས་ཚོར་ལྡན་མ་ཡིན་པ་གཉིས་བྱས་ག་ཚད་རེད་སོང་། བརྒྱད་རེད་ཚར་སོང་། དེ་སྒང་ལ་ཡང་འདུས་མ་བྱས་ལུང་མ་བསྟན་དང་དགེ་བ་གཉིས་ཡང་བརྒྱབ་ནས་ཆོས་10་དེ་རེད་ད། ད་ཆོས་10་པོ་དེ། སྡུག་བསྔལ་ཤེས་པ་ཤེས་པ་10་གི་ཡུལ་ནང་བཤད་ཡོད་དེ་སྡུག་བསྔལ་ཤེས་པའི་ཡུལ་དང་ཀུན་འབྱུང་ཤེས་པའི་ཡུལ་ལ་ཆོས་10་ནང་ལ་ཆོས་དྲུག་མ་གཏོགས་ཡོད་མ་རེད་ཟེར། ཆོས་དྲུག་ག་རེ་བཞག་ཟེར་ན། ཁམས་གསུམ་གྱི་ཚོར་གནས་ཚོར་ལྡན་མ་ཡིན་པ་ཟེར་དུས། འདོད་པའི་གི་ཚོར་གནས་ཚོར་ལྡན་མ་ཡིན་པ་འདོད་པའི་གི་ཚོར་ལྡན། ཚོར་ལྡན་སེམས་དང་སེམས་བྱུང་ཡོད་རེད་བ། འོ་དེ་ཡང་སྡུག་བསྔལ་ཤེས་པའི་ཡུལ་ལ་འགྲོ་ཡ་ཡོད་རེད། ཚོར་ལྡན་མ་ཡིན་པ། ཤེས་པ་མ་ཡིན་གྱི་མཚུངས་ལྡན་མ་ཡིན་པ་ཡོད་རེད་བ། ཡུལ་དུ་འགྲོ་ཡ་ཡོད་རེད། དེ་ག་ནང་བཞིན་གཟུགས་ཀྱི་མཚུངས་ལྡན་མཚུངས་ལྡན་མ་ཡིན་པ། གཟུགས་མེད་མཚུངས་ལྡན་མཚུངས་ལྡན་མ་ཡིན་པ་དྲུག་མ་གཏོགས་ཡུལ་དུ་བྱེད་པ་མེད་ཟེར་བ། མེད་ན། ཨ་ནི་ག་རེ་ཟེར་སོང་། ཆོས་10གི་ནང་ལ་ཟག་མེད་མཚུངས་ལྡན་མཚུངས་ལྡན་མ་ཡིན་པ་གཉིས་ཡོད་རེད་བ། ཟག་མེད་ལ་ཤེས་པ་ཡིན་ངེས་གཅིག་དང་ཤེས་པ་མ་ཡིན་གྱི་གཉིས་ཡོད་རེད་བ། མཚུངས་ལྡན་གྱི་ཤེས་པ་གཅིག་དང་མཚུངས་ལྡན་མ་ཡིན་གྱི་ག་རེ་ཟེར། མཚུངས་ལྡན་ཡིན་མཁན་གྱི་ཤེས་པ་ཟག་མེད་རེད་ཅེས། མཚུངས་ལྡན་མ་ཡིན་གྱི་ད་ཟག་མེད་ཡོད་རེད་བ། དེ་དང་འགོག་བདེན་དང་། ད་ལྟ་ང་ཚོ་སྟོང་བདག་མེད་གཉིས་དེ་ག་རེ་ཡིན་ལབ་སོང་། བྱས་ན་འདུས་མ་བྱས་ཡིན་ལབ་ན། འདུས་མ་བྱས་ཡིན་ན་ཟག་མེད་ཡིན་པས་ཁྱབ་དགོས་རེད། ཁྱབ་དགོས་རེད། ལམ་མ་གཏོགས་པའི་ག་ཟེར། འདུས་མ་བྱས་ན་གསུམ་ཡང་དེ་མ་རེད། ཟག་མེད་ལམ་གྱི་བདེན་པ་དང་འདུས་མ་བྱས་ན་གསུམ་ཡང་སྟེ་ཟེར་ཁྱད་པར་དེ་ཕྱེ་ཚར་རོ་ཡ། རེད་བ། ཟག་མེད་དེ་ལ་ག་ཚོད་ཡོད་རེད་ཟེར་དུས། ཟག་མེད་ལམ་གྱི་བདེན་པ་དང་འདུས་མ་བྱས་ན་གསུམ་ཡང་སྟེ་ཟེར་ནས་བཞི་བཞག་ཡོད་རེད་བ། ལམ་བདེན་བྱས། འདུས་མ་བྱས་གསུམ་བྱས། དེ་དེ་ཡང་ག་རེ་ཡིན་པས་ཁྱབ་རུང་། ཟག་མེད་ཡིན་པས་ཁྱབ་རུང་། ཟག་བཅས་དེ་ལ། ལམ་མ་གཏོགས་པའི་འདུས་བྱས་ན་ཟག་བཅས་ཡིན་ལབ་ཚར་རོ། ལམ་བདེན་མ་གཏོགས་པའི་གི་འདུས་བྱས་ཡིན་ན་ཟག་བཅས་ཡིན་པས་ཁྱབ། ད་གཞི་གྲོལ་ན་དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ཡང་མིན་ན། ལམ་བདེན་མ་གཏོགས་པའི་གི་འདུས་བྱས་ཀྱི་ཟག་བཅས་ཡིན་ན་ག་རེ་ཡིན་པས་ཁྱབ་རུང་། ལམ་བདེན་མ་གཏོགས་པའི་གི་འདུས་བྱས་ཡིན་པས་ཁྱབ། ཟག་མེད་ཡིན་ན་ལམ་གྱི་བདེན་པ་དང་འདུས་མ་བྱས་གསུམ་པོ་དང་བཞི་པོ་གང་རུང་ཡིན་པས་ཁྱབ་ཟེར་བ་རེད། ད་དེ་འདྲ་ང་ཚོ་གང་ཟག་གི་བདག་མེད་སྟོང་བདག་མེད་གཉིས་འདུས་མ་བྱས་ཡིན་ལབ་ན། ཟག་མེད་ཡིན་པས་ཁྱབ་རེད་བ། ཟག་མེད་ཡིན་ས་དེ་ཨ་ནི་སྡུག་བསྔལ་ཞི་བའི་ཡུལ་དེ་ལ་ཡང་སྟོང་བདག་མེད་ཡུལ་དུ་བྱེད་དགོས་རེད། སྟོང་བདག་མེད་ཡུལ་དུ་བྱས་ན་ཟག་མེད་ཡུལ་དུ་བྱེད་པ་ཆགས་ཚར་སོང་། ཟག་མེད་ཡུལ་དུ་བྱས་ན་ཟག་མེད་མཚུངས་ལྡན་མ་ཡིན་པ་རེད། ཁོ་མཚུངས་ལྡན་མ་ཡིན་པ་རེད། བྱས་ཙང་འགོག་བདེན་དང་ད་ནི་སྟོང་བདག་མེད་ཟག་མེད་ཡིན་ལབ་ན་མཚུངས་ལྡན་མ་ཡིན་པ་ལ་བཞག་དགོས་ཀྱི་རེད། དེ་ཡིན་དུས་སྡུག་བསྔལ་ཞི་བའི་ཡུལ་དེ་ལ་ཨ་ནི་ཡུལ་དྲུག་མ་ཚད་པར་ཐལ། ཆོས་10ནང་ནས་ཆོས་དྲུག་མི་ཚད་པར་ཐལ། མི་ཚད་པར་ཐལ། ཁམས་གསུམ་མཚུངས་ལྡན་མཚུངས་ལྡན་མ་ཡིན་པ་དྲུག་བཞག་ཚར་བ་དེ་སྒང་ལ་ཟག་མེད་མཚུངས་ལྡན་མ་ཡིན་པ་ཡོད་པའི་ཕྱིར། ད་གང་ཞིག་ཟག་མེད་ཡུལ་དུ་བྱེད་པ་ཡོད་པའི་ཕྱིར། ཟག་མེད་ཡུལ་དུ་བྱེད་པ་ཡོད་ལབ་ཚར་དུས་ཁོ་དྲུག་ལས་ལྷག་པ་ཡོད་ཚར་རེད། ཟག་མེད་ཡུལ་དུ་བྱེད་པ་ཡོད་པ་དང་སྟོང་བདག་མེད་ཡུལ་དུ་བྱེད་པ་ཡོད་པའི་ཕྱིར། སྡུག་བསྔལ་ཞི་བ་གི་སྟོང་བདག་མེད་རྟོགས་དགོས་རེད་བ། བྱས་ན་དེ་ཡིན་དུས་སྟོང་བདག་མེད་ཡུལ་དུ་བྱེད་པ་ཡོད་པའི་ཕྱིར། སྟོང་བདག་མེད་ཡུལ་དུ་བྱེད་པ་ཡོད་ན་ཟག་མེད་ཡུལ་དུ་བྱེད་པ་ཡོད་པར་ཐལ། ཡོད་ན་དེ་གི་ཆོས་10ནང་ལ་ཡང་ཆོས་དྲུག་མ་གཏོགས་ཨ་ནི་ཆོས་དྲུག་ལས་ལྷག་པ་ཡུལ་དུ་བྱེད་པ་ཡོད་པར་ཐལ། འོ་དེ། དྲུག་ལས་ལྷག་པ་ཡུལ་དུ་བྱེད་པ་མེད་པར་ཐལ། མཆིམས་མཛོད་ཁོ་རང་ནས་དེ་ག་དུ་འདི་དེ་ལས་ཀྱི་ནོ། སྡུག་བསྔལ་དང་ཀུན་འབྱུང་གི་ཤེས་པའི་ཡུལ་དུ་ཁམས་གསུམ་གྱི་ཆོས་དྲུག་དྲུག་དང་། འདི་རེད། ད་འདི་ག་དུ་མཛོད་རང་འགྲེལ་ནས་བྱས་པ་ཡིན་ན་ཡང་། མཛོད་རང་འགྲེལ་ཁོ་རང་ནས་ད་ལྟ་རྒན་འདི་ན་དྲངས་འདུག་སྡུག་བསྔལ་དང་ཀུན་འབྱུང་ཤེས་པ་དག་གིས་ནི་དྲུག་སྟེ། སྡུག་བསྔལ་ཤེས་པ་དང་ཀུན་འབྱུང་ཤེས་པའི་ཡུལ་དུ་ཆོས་10གི་ནང་ནས་ཆོས་ག་ཚད་ཡུལ་དུ་བྱེད་ཀྱི་རེད་ཟེར་ན་ཆོས་དྲུག་ཡུལ་དུ་བྱེད་ཀྱི་རེད། ཞུ་བ་ཟེར་ན་འདོད་པ་དང་གཟུགས་དང་གཟུགས་མེད་པ་ན་སྤྱོད་པ་རྣམས་ཡིན་ནོ། དེ། མཛོད་རང་འགྲེལ་བྱས། མཆིམས་མཛོད་ཀྱི་ལུང་དུ་བྱས། བྱས་ན་འདུས་མ་གང་ཟག་བདག་མེད་དེ་འདུས་མ་བྱས་ཡིན་ལབ་ན་ད་དེ་ཡིན་ཅི་དང་། དེ་མཁྲེགས་པོ་འདྲ་ཡོད། ད་འདི་སྔ་མ་རྟགས་མེད་ས་འདི་རུ་བ་ཡིན་ན་ཡིན་ནས་རྗེས་མ་ཡང་མཛོད་དྲུག་བརྒྱབ་ནས་ཡང་བཏང་དགོས་རེད་ཡ། རྩ་བ་ཡང་བཅུག་ནས། བྱས་ན། སྟོང་བདག་མེད་གཉིས་འདུས་མ་བྱས་ཡིན་ལབ་ན་ཟག་མེད་ཡིན་པར་ཐལ། འདུས་མ་བྱས་ཡིན་པའི་ཕྱིར། ཁྱབ་པ་ཡོད་རེད་བ། ཁྱབ་པ་ཡོད་ན་རྩ་བ་ལས། ཟག་མེད་ལམ་གྱི་བདེན་པ་དེ་འདུས་མ་བྱས་ན་གསུམ་ཡང་སྟེ་ཞེས་གསུངས་པའི་ཕྱིར་ལ་ཡོང་བ། ད་ཟག་མེད་ཡིན་ལབ་ཟེར་ན། ད་ཟེར་གར་བཏང་དགོས་རེད། བྱས་ན་ཟག་བཅས་ཆོས་བདུན་ཡུལ་ཅན་ཟེར་དེ་ཁ་ཐུག་ལ་ཡ། ཆོས་10དག་ནི་སྦྱར་བར་བྱ་ཟེར་ཁ་ཐུག་དེ་རེད། ཁམས་གསུམ་པ་ཡི་དྲི་མེད་ཀྱི་འདུས་མ་བྱས་ན་གཉིས་གཉིས་སོ་ཟེར་བ་ད་དེ་ཁ་ཐུག་ལ། སྡུག་བསྔལ་ཤེས་པ་དང་ཀུན་འབྱུང་ཤེས་པའི་ཡུལ་ལ་ཡ། ཆོས་10གི་ནང་ལ་ཆོས་ག་ཚད་ཡུལ་དུ་བྱེད་ཀྱི་རེད་ཟེར་ན། ཆོས་དྲུག་མ་གཏོགས་ཡུལ་དུ་བྱེད་ཀྱི་མ་རེད། ད་ད་གིན་མཆིམས་མཛོད་དང་མཛོད་རང་འགྲེལ་གཉིས་ཀ་ནས་འགྲོ་ཚར་སོང་། ད་ཆོས་དྲུག་མ་ཚད་ཨ་ད་ཆོས་10ནང་ལ་ཡང་ཟག་མེད་ཡུལ་དུ་བྱེད་པའི་ཕྱིར། ཟག་མེད་ཡུལ་དུ་བྱེད་པ་སྟོང་བདག་མེད་ཡུལ་དུ་བྱེད་པའི་ཕྱིར། ཁྱབ་པ་ཡོད་ཨ་ད་ཁོ་ཟག་མེད་ཡིན་པའི་ཕྱིར། འོ་དེ་འགྲིག་གི་མི་འདུག་ད་ཟེར་དེ་གཏོང་གི་ཡོད་རེད། དེ་གཅིག་བྱས། ད་འོ་ན་སྟོང་བདག་མེད་གཉིས་འདུས་བྱས་ཡིན་ལབ་པ་ཡིན་ན། འདུས་བྱས་ཡིན་ལབ་པ་ཡིན་ན་ད་ཟེར་ག་རེ་བཏང་དགོས་ཟེར་ན། ད་གནས་བརྒྱད་པ་ནི་ད་ད་གིན་གནས་བདུན་པ་དེ་ཡིན་པ། གནས་བརྒྱད་པ་དེ་ང་ཚོའི་སྐབས་བཞི་པ་ཁ་ཐུག་འགྲོ་ཚར་རེད། ག་རེ་ཟེར་དགོས་རེད། རྣམ་ཐར་སྒོ་གསུམ་བཤད་པའི་ཁ་ཐུག་ལ། རྣམ་ཐར་སྒོ་གསུམ་བཤད་པའི་ཁ་ཐུག་སླེབས་ཡོད། རྣམ་ཐར་སྒོ་གསུམ་བཤད་པ་ག་རེ་ཡོང་དགོས་རེད་ཟེར་དུས། ང་ཚོ་དེ་ཡོད་རེད། མཛོད་ཀྱི་ལུང་དྲངས་ཡོད་རེད། ཚད་མེད་ཞི་བའི་རྣམ་པ་དང་། སྟོང་ཉིད་བདག་ཉིད་སྟོང་མིན་དང་། འཇུག་པའམ་སྨོན་པ་མེད་པ་ནི། དེ་ལས་གཞན་དེ་རྣམ་པ་ཅན་ཟེར། འོ་ད་འདི་ཁ་ཐུག་རེད། བྱས་ཙང་འདི་ལ་ཡོན་ཏན་ང་ཚོ་བདེན་བཞིའི་སྟེང་ནས་རྣམ་པ་མི་རྟག་16པོ་དེ། རྣམ་ཐར་སྒོ་གསུམ་ཏིང་ངེ་འཛིན་གསུམ་གྱི་ཡུལ་དུ་བཤད་ཡོང་དུས། ཚད་མེད་ཞི་བའི་རྣམ་པ་དང་ཟེར་ལབ་དུས་ག་ལ་ཡ། ལན་མ་གཞི་འགྲེལ་བཤད་རྒྱབ་པ་ཡིན་ན། རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་ཏིང་ངེ་འཛིན་གྱི་དམིགས་པ་སྦྱོར་བ། དེ་ནང་ལོགས་ལ་ཡ་ག་ཚོད་ཡོད་རེད་ཟེར་ན། བདེན་བཞི་དེ་གི་རྣམ་པ་མི་རྟག་16ནང་ལ་ཞི་བའི་རྣམ་པ་བཞི་ཡོད་རེད་བ། འགོག་བདེན་གྱི་རྣམ་པ་བཞི་དེ། རྣམ་པར་ཐར་པའི་སྒོ་མཚན་མ་མེད་པའི་ཏིང་ངེ་འཛིན་གྱི་དམིགས་པ་རེད། ཚད་མེད་ཞི་བའི་རྣམ་པ་དང་། སྟོང་ཉིད་བདག་མེད་སྟོང་ཉིད་དོ་ཟེར་དུས། རྣམ་པར་ཐར་པའི་སྒོ། སྟོང་པ་ཉིད་ཀྱི་ཏིང་ངེ་འཛིན་གྱི་དམིགས་པ་རྣམས་ལ་ག་ཚོད་ཡོད་རེད་ཟེར་ན། སྟོང་པ་དང་བདག་མེད་གཉིས་ཡོད་རེད། རེད་སོང་ང་། ད་ག་ཚོད་འགྲོ་ཚར་སོང་། དྲུག་འགྲོ་ཚར་སོང་། རེད་བ། ད་གིན་མཚན་མ་མེད་པའི་དམིགས་པ་ཏིང་ངེ་འཛིན་འགོག་བདེན་གྱི་རྣམ་པ་བཞི། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཏིང་ངེ་འཛིན་དམིགས་པ་ནི་སྟོང་བདག་མེད་གཉིས་བྱས་དྲུག་འགྲོ་ཚར་སོང་ང་། ད་དེ་ལས་གཞན་པའི་རྣམ་པ། འཇུག་པ་དམིགས་པ་མེད་པ་ནི་དེ་ལས་གཞན་པའི་རྣམ་པ་ཅན་ཟེར་དུས། ད་རྣམ་པར་ཐར་པའི་སྒོ་དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་རྣམས་ལ་ག་ཚོད་བཞག་སོང་། 10། དེ་ལས་གཞན་པའི་རྣམ་པ་ཅན། དེ་ལས་གཞན་པའི་རྣམ་པ་དང་དེ་ལས་གཞན་པའི་རྣམ་པ་10་ཡང་དེ་ལ་ཚིག་ཟུར་ནས་ལབ་ཀྱི་རེད། ད་ཀུན་འབྱུང་བདེན་པའི་གི་སྟེང་གི་རྣམ་པ་བཞི། ལམ་བདེན་གྱི་སྟེང་གི་རྣམ་པ་བཞི། བརྒྱད་རེད་ཟེར་སོང་ང་། ད་སྡུག་བསྔལ་བདེན་པའི་སྟེང་གི་རྣམ་པ་གཉིས་ལྷག་བསྡད་ཡོད་བ། མི་རྟག་སྡུག་བསྔལ་གཉིས་ལྷག་བསྡད་ཡོད་བ། འོ་ཁོ་ཚོ་10་པོ་དེ་ག་རེ་རེད། རྣམ་པར་ཐར་པའི་སྒོ་དམིགས་པ་མེད་པའི་ཏིང་ངེ་འཛིན་གྱི་དམིགས་པ་རེད་ཟེར་བ་ད། ད་རྣམ་པར་ཐར་པའི་སྒོ་དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་ཡིན་སྟངས་ག་རེ་རེད་ཟེར་ཏེ། དམིགས་པ་མེད་པ་ཟེར་དུས་ཁོ་ལྷག་མེད་མྱ་ངན་འདས་པའི་ཚུལ་དེ་ངེས་པར་དོར་བྱ། ཁོ་སྤང་བྱ་རེད་ཟེར་དགོས་རེད། དམིགས་པ་མེད་པ་ཟེར་དུས་ག་རེ། དོར་བྱ། དེ་ལབ་དགོས་རེད། རེད་བ། དོར་བྱ་རེད། ཁྱེད་ད་དོར་བྱ་ཡིན་ན་ཨ་ནི་ད་ལྟ་སྟོང་བདག་མེད་གཉིས་དེ་འདུས་བྱས་ཡིན་ལབ་ཚར་རོ། འདུས་བྱས་ཡིན་ལབ་ན་ལམ་མ་གཏོགས་པའི་འདུས་བྱས་ནི་ཟག་བཅས་རོ་ད། ཟག་བཅས་ཡ་རེད། ཟག་བཅས་ཡིན་ན་སྤང་བྱ་ཡིན་པས་ཁྱབ་རོ། ཁ་སང་ང་ཚོ་མཛོད་ཀྱི་བརྗོད་བྱ་དེ་ལ་ཡང་ཟག་བཅས་ཟག་མེད་གཉིས་འཇོག་དགོས་ཡ་ག་རེ། འདུས་བྱས་འདུས་མ་བྱས་མི་འཇོག་ཡ་ཟག་མེད་ཟག་གཉིས་ཟག་བཅས་ཟག་མེད་གཉིས་འཇོག་དགོས་ཡ་ག་རེ་ཟེར་ན་གཅིག་ཏུ་སྤང་བྱ་དང་བླང་བྱ་ངེས་པ་ཡིན་སོང་ཙང་ག་རེ་ལབ་སོང་། ཟག་བཅས་ཟག་མེད་གཉིས་བཞག་པ་རེད་ས་རེད། ཅེ་ན་ཟག་བཅས་ཡིན་ན་སྤང་བྱ་ཡིན་པས་ཁྱབ་པ་དང་ཟག་མེད་ཡིན་ན་བླང་བྱ་ཡིན་པས་ཁྱབ་པ། བླང་དོར་དེ་གིས་འབྱེད་པ་མ་ཟད། ཁོ་གཅིག་ཏུ་ཟག་བཅས་ཡིན་པས་ཁྱབ་པ་དང་ཟག་མེད་ཡིན་པས་ཁྱབ་པ་ངེས་པ་ཡིན་སོང་ཙང་། ཟག་བཅས་ཟག་མེད་གཉིས་དེ་བཞག་པ་རེད། འདུས་བྱས་འདུས་མ་བྱས་ལ་གཞི་གྲུབ་ནས་དེ་གཉིས་གང་རུང་ཡིན་པས་ཁྱབ་ཀྱི་རེད་དེ། ཡིན་ན་ཡང་འདུས་བྱས་ཡིན་ན་སྤང་བྱ་ཡིན་པས་ཁྱབ་ཀྱི་མ་རེད། ད་འདུས་མ་བྱས་ལ་བླང་བྱ་ཡིན་པས་ཁྱབ་ལབ་དགོས་ཀྱི་རེད་དེ། འདུས་བྱས་ཡིན་ན་སྤང་བྱ་ཡིན་པས་ཁྱབ་ཀྱི་མ་རེད། ཟག་མེད་ལམ་གྱི་བདེན་པ་དེ་སྤང་བྱ་མ་རེད། ཡང་བླང་བྱ་ཡིན་པས་ཁྱབ་ཐུབ་ཀྱི་མ་རེད། གཅིག་ཏུ་བླང་དོར་འབྱེད་ཐུབ་ཀྱི་མི་འདུག་བ། དེ་ཡིན་ལབ་པ་རེད། བྱས་ཙང་དེ་ཡིན་ན་སྤང་བྱ་ཡིན་ས་དེ་ལྷག་མེད་མྱ་ངན་འདས་པའི་ཚེ་ན་དོར་བྱ་ཡིན་པར་ཐལ། དོར་བྱ་ཡིན་ན་ཁྱོད་རྣམ་པར་ཐར་པའི་སྒོ་དམིགས་པ་མེད་པའི་ཏིང་ངེ་འཛིན་གྱི་དམིགས་པ་ཡིན་པར་ཐལ་ཟེར། སྟོང་བདག་མེད་གཉིས་ཡོད་རེད་བ། རྣམ་པར་ཐར་པའི་སྒོ་དམིགས་པ་མེད་པའི་ཏིང་ངེ་འཛིན་གྱི་དམིགས་པ་ཡིན་པར་ཐལ་ཟེར། འོ་དེ་ལན་ངོ་ད། ཤེས་སོང་། ཁོ་དམིགས་པ་མེད་པ་ཆགས་བསྡད་ཡོད་རེད་བ་ཟེར། འདུས་བྱས་ཡིན་པས་ཟག་བཅས་ཀྱི་ག་ས་ལམ་བདེན་ལས་གཞན་པའི་འདུས་བྱས་ཡིན་པས། འོ་ད་སྲིད་བཏང་ཡོང་བར་བྱེད། ཨ་ནི་ཁོ་འདུས་བྱས་ཡིན་ལབ་པ་ཡིན་ན་ག་རེ་ག་རེ། འདུས་བྱས་ཡིན་ལབ་ན་ད་འདུས་བྱས་ཡིན་དེ་ལ་ཁོ་སྤང་བྱ་བཞག་དགོས་ཀྱི་རེད་བ། ཅི་ལམ་བདེན་ལས་གཞན་པའི་འདུས་བྱས་དེ་ལ་ཟག་བཅས་མ་འགྲོ་ས་ཡིན་པ། ཟག་བཅས་ཡིན་ན་སྤང་བྱ་བཞག་དགོས། སྤང་བྱ་ཡིན་ན་ལྷག་མེད་མྱ་ངན་འདས་པའི་ཚེ་ན་སྤང་དགོས་རེད། ལྷག་མེད་མྱ་ངན་འདས་པའི་ཚེ་སྤང་སོང་ན་ལྷག་མེད་མྱ་ངན་འདས་པའི་ཚེ་སྟོང་བདག་མེད་སྤང་འགྲོ་རེད་བས། སྟོང་བདག་མེད་གཉིས་མེད་པ་ཆགས་འགྲོ་རེད་བས། འོ་དེ་འདྲའི་གི་རྟགས་གསལ་གཏོང་དགོས་རེད། རེད་ཟེར། ཡ་ད་འདི་སྐབས་དུ་ད་ལྟ་ང་ཚོ་ག་རེ་ཟེར་སོང་། འོ་འདུག་ཟེར། འདུས་མ་བྱས་ན་གསུམ་ཡང་སྟེ། ནམ་མཁའ་དང་ནི་འགོག་པ་གཉིས་ཟེར་ཡ་གི་ད། ནམ་མཁའ་དང་ནི་འགོག་པ་གཉིས་གསུངས་དུས་ག་རེ་ལབ་སོང་། ད་ད་ལྟ་ང་ཚོ་དེ། འོ་འདུས་མ་བྱས་ལ་གསུམ་དུ་གྲངས་ངེས་ཀྱི་རེད་གྲངས་ངེས་ཀྱི་མ་རེད་སྐོར་གྱི་དེ་ལ་ཡ་ད་ལྟ་ཐར་ལམ་གསལ་བྱེད་དང་། དེ་ནས་མཆིམས་མཛོད་གཉིས་དེ་ཡང་མི་མཐུན་པ་བྱས་ནས། དེ་འདྲའི་གྱི་ནི་ཕར་རྩོད་གཞི་ད་དེ་སྒང་ད་གིན་ལབ་པ་ནང་བཞིན་གནས་བདུན་པ་དང་གནས་བརྒྱད་པ་ནི་ཡ་ཁས་ནི་འོ་དེ་འདྲ་བཏང་བསྡད་ཀྱི་རེད། ཡ་ད་འགྲིག་པ་ཅིག་ད། ད་ག་བ་ལས་སུ་ད་གིན་ང་ད་མ་བལྟས་ཚེ་འགྲོ་གི་ཡིན་ད། ད་ག་རེ། ད་འདུས་མ་བྱས་གསུམ་པོ་དེ་དག་གི་ངོ་བོ་གང་། ད་ངོ་བོ་བཤད་པ་རེད་ཚར་སོང་བ། དབྱེ་བ་འགྲོ་ཚར་བ་བྱེད། དབྱེ་བ་འགྲོ་ཚར་སོང་བ། དབྱེ་བ་དང་གྲངས་ངེས་གཉིས་དེ་འགྲོ་ཚར་སོང་བ། འདུས་མ་བྱས་གསུམ་དུ་གྲངས་ངེས་ག་རེད་ད་དེ་གི། གྲངས་ངེས་པ་དེ་རྩ་བ་བྱས་ནས་འདུས་མ་བྱས་ན་གསུམ་ཡང་སྟེ་ཟེར་དེ་གི། ག་རེ་ཟེར་སོང་། མཛོད་ཀྱི་འགྲེལ་པ་རྒྱལ་སྲས་མ་ནང་ལོགས་ལ་ཡང་གསུམ་ཟེར་དེ་གི། ཨ་ནི་གསུམ་ཉིད་དུ་ངེས་པ་བསྟན་གྱི་ཡོད་རེད་ཟེར་སོང་། རྣམ་པ་གསུམ་དམིགས་པ་དེ་གིས་གསུམ་ངེས་བཟུང་གི་ཚིག་རེད་ལབ་ཚར་སོང་བ། གོང་འཕེལ་གྱི་ཡང་སྒྲ་དམིགས་པ་དེ་གིས་གསུམ་དུ་ངེས་པ་བསྟན་པ་རེད་ལབ་ཚར་སོང་བ། ཐུགས་རྗེ་ཆེ། ཡ་ད་གསུམ་གྱི་ངོ་བོ་རེད་བཞག་ད་གསུམ་གྱི་ངོ་བོ་དང་པོ་ནམ་མཁའ་དང་ནི། དེ་ལ་ནམ་མཁའ་མི་སྒྲིབ་པའོ་ཟེར་དེ་གི་ནམ་མཁའ་གི་ངོ་བོ་རེད། ད་ནམ་མཁའ་དེ་ནི་ང་ཚོ་མདོ་སྡེ་པ་གི་བསྡུས་གྲྭ་ནང་ལ་བཞག་ཤེས་མཁན་ནང་བཞིན་མ་རེད་བ། བསྡུས་གྲྭ་ནང་ལ་ཡ་ག་རེ་རེད། ཐོགས་རེག་བཀག་ཙམ་གྱི་མེད་དགག་ཅིག་ལབ་ཀྱི་རེད་བ། བྱེ་བྲག་སྨྲ་བ་གིས་མེད་དགག་ཁས་ལེན་གྱི་ཡོད་མ་རེད། མེད་དགག་རྣམ་གཞག་འཇུག་ཐུབ་ཀྱི་ཡོད་མ་རེད། ཅེས་འདི་ཡིན་དུས་ག་ལ་ནམ་མཁའ་གི་མཚན་ཉིད་རྟག་པ་གང་ཞིག་མི་སྒྲིབ་པ་དེ་ལ། ཅེས་དེ་ལ་ནམ་མཁའ་མི་སྒྲིབ་པའོ་ཟེར་དུས་རྟག་པ་གང་ཞིག་མི་སྒྲིབ་པ་ཅིག་ལ་ཡང་ནམ་མཁའ་ཟེར་གྱི་རེད། ཡ་ད་མར་འགྲོ་གི་ཡིན་ད། འདུས་མ་བྱས་གསུམ་པོ་དེ་དག་གི་ངོ་བོ་གང་ཞེ་ན། རྣམ་པ་གསུམ་པོ་དེ་ལ། ནམ་མཁའ་ནི། མཚན་ཉིད་མི་སྒྲིབ་པ་ཅན་ཟེར་དུས། མི་སྒྲིབ་པ་ཅན་ཡིན་ཏེ། སྒྲིབ་བྱ་དང་སྒྲིབ་བྱེད་གཉིས་དང་བྲལ་བའི་ཕྱིར་རོ་གསུང་གི་འདུག་བ། ཞེས་དང་སྒྲིབ་བྱ་དང་སྒྲིབ་བྱེད་དང་བྲལ་བའི་ཕྱིར་ལ་ཡང་ ཨ་ནི་ག་རེ་ཟེར་སོང་། ནམ་མཁའ་ཟེར། དེས་ན་སྒྲིབ་པ་དང་བྲལ་བ་གཟུགས་ཅན་གྱི་གོ་འབྱེད་པ་ནི་ནམ་མཁའོ་ཟེར་བ་འདྲ་འདུག་ཟེར། སྒྲིབ་པ་དང་བྲལ་ཏེ་ངེས། བྱས་ཙང་མི་སྒྲིབ་པ་ས་རེད། ཨ་ནི་གཟུགས་ཅན་གྱི་གོ་འབྱེད་པ་འདི་ལ་གོ་འབྱེད་པ་ཟེར་དུས་སྐབས་ལ་ཡ་ད་ང་ཚོ་ག་རེ་ཟེར་དགོས་རེད། མཚམས་འབྱེད་པ་ཟེར་ལབ་དགོས་རེད་ད། མཚམས་འབྱེད་པ་ཟེར་དགོས་རེད་ད། གོ་འབྱེད་པ། གོ་འབྱེད་པ་དེ་ལ་ནམ་མཁའ་བྱེད། འོ་ན། སེམས་ལ་སོགས་པ་འདུས་བྱས་ཐོགས་མེད་དང་། འགོག་པ་ཉིད་ཀྱང་ད་དོགས་གཅོད་བྱེད་པ་རེད། རྟག་པ་གང་ཞིག་མི་སྒྲིབ་པ་ཅིག་ལ་ཡང་ཨ་ནི་འགོག་པ་ག་ཟེར་ནམ་མཁའ་ལབ་ཀྱི་ཡོད་ན། འོ་ན་སེམས་ལ་སོགས་པ་འདུས་བྱས་ཐོགས་མེད་དང་། འགོག་པ་ཉིད་ཀྱང་ནམ་མཁར་འགྱུར་ཏེ། སྒྲིབ་པ་མེད་པའི་ཕྱིར་རོ་ཞེ་ན། རྟག་པ་གང་ཞིག་མི་སྒྲིབ་པ་ཡིན་པའི་ཕྱིར། རྟག་པ་གང་ཞིག་མ་ལབ་པ་བྱས་ན་ཚིག་ཟིན་བྱས་པ་ཡིན་ན་མི་སྒྲིབ་པ་ལབ་རེད་བ། མི་སྒྲིབ་པ་བྱས་ན་ཨ་ནི་ག་རེ་ཟེར་དགོས་རེད། སེམས་ལ་སོགས་པའི་འདུས་བྱས་ཐོགས་མེད་ཀྱི་ཤེས་པ་རིགས་དེ་ཚོ་དང་། ཨ་ནི་ད་ག་ནང་བཞིན་འགོག་པ་གཉིས་དེ་ཡང་ནམ་མཁའ་ཡིན་པར་ཐལ། ཡིན་པ་གང་ཡིན་པར་ཐལ། སྒྲིབ་པ་མེད་པའི་ཕྱིར། དེ་ལ་ནམ་མཁའི་མི་སྒྲིབ་པའོ་ལབ་རེད། མི་སྒྲིབ་པ་ཡིན་པའི་ཕྱིར་ལབ་ན། ད་ལན་ག་རེ་བརྒྱབ་སོང་། མི་སྒྲིབ་པ་ཡིན་པ་རྟགས་མ་གྲུབ་སྟེ་ཟེར། འགྲིག་གི་རེད་ཟེར། འགྲིག་སྟངས་ག་རེ་ཟེར་ན། རྣལ་འབྱོར་པ་རྣམས་ཀྱི་ཏིང་ངེ་འཛིན་གྱི་མཐུས། གཞན་དག་གི་འགྲོ་བ་དང་སྡོད་པ་ལ་སོགས་པ་དང་། སེམས་སོ་ན་གནས་པ་ལ་སོགས་པ་ལ་སྒྲིབ་པའི་ཕྱིར་དང་། འོ་འདི་ལྟར། ཏིང་ངེ་འཛིན་ཡིན་ན་ག་ལ་བཞིན་ཏེ་རང་གི་དགག་བྱ། སེམས་སེམས་བྱུང་སྐྱེ་བ་ལ་སྒྲིབ་པའི་ཕྱིར་བསགས་འདུག་ཏིང་ངེ་འཛིན་གྱིས་རང་གི་དགག་བྱ་སེམས་སེམས་བྱུང་སྐྱེ་བ་ལ་སྒྲིབ་པའི་ཕྱིར་རོ། སོ་སོར་བརྟགས་འགོག་ག་རེ་སྒྲིབ་པ་རེད་ཟེར་ན། ཟག་བཅས་སྐྱེ་བའི་ཆོས་ཅན་དེ་ཚོ་བཀག་པ་རེད། སོ་སོར་བརྟགས་འགོག་གིས་ཟག་བཅས་སྐྱེ་བའི་ཆོས་ཅན་དེ་ཚོ་སྤངས་པའི་སྤངས་པ་ཐོབ་ཀྱི་ཡོད་རེད་བ། འོ་དེ་ཡིན་དུས། རང་གི་ངོ་སྐལ་གྱི་སྤང་བྱ་ཟེར་ན་ཡང་མི་འདུག་ཟག་བཅས་སྐྱེ་བའི་ཆོས་ཅན་དེ་ཚོ་སྒྲིབ་ཀྱི་རེད། བཀག་པ་རེད། སོ་སོར་བརྟགས་མིན་གྱི། སོ་སོར་བརྟགས་མིན་ག་རེ་ཟེར་ན་ཟག་བཅས་ཟག་མེད་ཀྱི་འདུས་བྱས་ཨ་ནི་མི་སྐྱེ་བའི་ཆོས་ཅན་དེ་ཚོ་ཨ་ནི་སྒྲིབ་ཀྱི་ཡོད་རེད། བཀག་གི་ཡོད་རེད། མི་སྐྱེ་བའི་ཆོས་ཅན་དག་ཁོ་ན་ལ་སྐྱེ་བ་ལ་སྒྲིབ་པའི་ཕྱིར་ག་ཟེར། ཆོས་ཅན་དག་ཁོ་ན་སྐྱེ་བ་ལ་སྒྲིབ་པའི་ཕྱིར་རོ་ཞེས་ལན་འདེབས་མེད་ཅིང་། དེ་ལྟར་སྣང་བ་ནམ་མཁའ་ལའང་མི་སྒྲིབ་པ། ད་དེ་ཡིན་ན་འོ་ན་ནམ་མཁའ་ཡང་མི་སྒྲིབ་པ་མ་ཡིན་པར་ཐལ། སྒྲིབ་པའི་སྒྲིབ་པར་ཐལ། རླུང་ལ་སོགས་པ་ཐབ་ཏུ་གཏོང་བ་ལ་སྒྲིབ་པའི་ཕྱིར་ཏེ། གེགས་བྱེད་པ། ད་གེགས་བྱེད་པ་ཞིག་ལབ་དགོས་རེད་བ། གེགས་སུ་གནས་པའི་ཕྱིར་རོ། དེ་མི་གནས་ན། ནམ་མཁའ་རླུང་གི་སྟེང་དུ་མ་གྲུབ་པར་ཟེར་ན། ནམ་མཁའ་རླུང་གི་སྟེང་དུ་མ་གྲུབ་པར་ཐལ་བ་འདི་དག་བྱེ་བྲག་ཏུ་སྨྲ་བས་སྤང་དགོས་སོ། ད་རྩོད་པ་འདི་བཏང་གི་འདུག་བ། མདོ་སྡེ་པ་ནི་ག་ལ་སོང་། ནམ་མཁའ་གཟུགས་ཅན་དང་བྲལ་བས། གཟུགས་ཀྱི་གོ་འབྱེད་པ་ཙམ་ལ་ནམ་མཁའ་ཞེས་བརྗོད་ཅིང་། དེ་ལྟར་གཟུགས་ཀྱི་གོ་འབྱེད་པ། གཟུགས་ཅན་དང་བྲལ་བའི་གཟུགས་ཀྱི་གོ་འབྱེད་པ་ཙམ་ལ་ནམ་མཁའ་ཟེར། ཐོགས་རེག་བཀག་ཙམ་གྱི་མེད་དགག་ཅིག་ལ་ནམ་མཁའ་ལབ་ཀྱི་རེད། ངོ་བོ་ཉིད་མེད་དོ་ཟེར་དུས་དངོས་པོའི་ངོ་བོ་མེད་པ། དངོས་པོ་མ་ཡིན་དངོས་མེད་ཡིན་ལབ་ཀྱི་རེད། ད་བྱེ་བྲག་སྨྲ་མི་འདྲ་ཁྱད་ཆོས་གསུང་གི་ཡོད་རེད་བ། འདོད་དོ། དེ་ལྟར་མེད་ཅིང་བྱེ་བྲག་ཏུ་སྨྲ་བ་ནི་མདོ་ལས། ཀྱེ་ཧུད་གཽ་ཏ་མ། ས་ཅི་ལ་བཏིང་ལ། ད་དྲི་བ་བཏང་བ་རེད་བ། ས་ཅི་ལ་བཏིང་ལ། བྲམ་ཟེས་ས་ཆུ་ལ་བཏིང་ནོ། ཀྱེ་ཧུད་གཽ་ཏ་མ་གིས་ཆུ་ཅི་ལ་བཏིང་ལ། བྲམ་ཟེས་ཆུ་ནི་རླུང་ལ་བཏིང་ནོ། ཀྱེ་ཧུད་གཽ་ཏ་མ་རླུང་ཅི་ལ་བཏིང་། བྲམ་ཟེས་རླུང་ནི་ནམ་མཁའ་ལ་བཏིང་ནོ། ཀྱེ་ཧུད་གཽ་ཏ་མ་ནམ་མཁའ་ཅི་ལ་བཏིང་ལ། བྲམ་ཟེས་ཧ་ཅང་ཐལ་ཆེ་སྟེ། ད་ནམ་མཁའ་ག་རེར་བསྟན་པ་རེད་ཟེར་ན། བྱས་ཙང་ལབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཧ་ཅང་ཐལ་ཆེ་སྟེ། ནམ་མཁའ་ནི་རྟེན་མེད་པར་སྣང་བ་མེད་པས་དམིགས་པ་མེད་པའོ་ཞེས་ས་ཆུ་དང་། ད་ས་ཆུ་ལ་བརྟེན། ཆུ་རླུང་ལ་བརྟེན། རླུང་ནམ་མཁའ་ལ་བརྟེན་པར་བཤད་པའི་ཕྱིར་རྫས་སུ་ཡོད་དོ་ཞེས་འདོད་དོ། ད་བྱེ་བྲག་སྨྲ་བ་གིས་ག་ལ་སོང་། རྫས་སུ་ཡོད་པ། ད་རྫས་སུ་ཡོད་པ་ཟེར་དུས་རྫས་གྲུབ་ཟེར་དུས་ག་ལ་ཡང་དངོས་པོ་འདྲ་ཞིག་ལབ་ཀྱི་ཡོད་རེད་བ། འདུག་སེ། ཡང་ན་དེ་ཚང་མ་ཀློག་བྱ་འགྲིག་གི་འདུག་སྒྲ་དོན། ད་ནམ་མཁའི་གི་སྒྲ་དོན་ག་རེ་ཟེར་ན་གོ་འབྱེད་པ། གོ་འབྱེད་པ། གོ་འབྱེད་པ་ཟེར་དུས་སྐབས་འབྱེད་པ། སྐབས་དབྱེ་བ་འདྲ་ཅིག་རེད་བ། གོ་སྐབས་དབྱེ་བ་འདྲ་ཅིག་རེད་བ། ད་ང་ཚོ་གོ་འབྱེད་པ་ཟེར། གཟུགས་ཅན་གཞན་འབྱུང་བ་ལ་ག་ལ་སོ་གོ་འབྱེད་པ་ཅིག་རེད་བ། སྐབས་དབྱེ་བ་དེ་ལ། ནམ་མཁའ་མེད་ན། སྟོང་སང་མེད་ན། སྟོང་ཆ་མེད་ན། གཟུགས་ཅན་གཞན་ཡོང་ཐུབ་ཀྱི་མ་རེད་བ། བྱས་ན་གཟུགས་ཅན་གཞན་ཡོང་བ་ལ་གོ་དབྱེ་བ། གོ་འབྱེད་པ་ཡིན་སོང་ཙང་ག་རེ་ཟེར། གོ་འབྱེད་པ་ཟེར་དུས་གོ་སྐབས་དབྱེ་བ། གོ་སྐབས་སྤྲད་པ་ཟེར་འདྲ་ཅིག་མི་འདུག་འོ་དེ་ལ་ཡང་གོ་འབྱེད་པ་ཟེར། ད་ལྟ་སུ་བཏང་བ་རེད། འོ་ན་གལ་ཏེ་རྩིག་པ་ལ་སོགས་པ་ལ་སྒྲིབ་པ་ཡོད་པའི་གོ་ས་ན་ནམ་མཁའ་ཡོད་ན། ནམ་མཁའ་ལ་ཡང་གཟུགས་ཅན་དང་སྒྲིབ་པ་དང་བཅས་པ་དང་། ནམ་མཁའ་མེད་ལབ་ཀྱི་ཡིན་ན། ནམ་མཁའ་རེས་འགའ་བ་དང་མི་རྟག་པར་འགྱུར་རོ་ཞེ་ན། ད་རྩིག་པའི་གོ་ས་ནང་ལ་ཡང་སྒྲིབ་པ་ཡོད་པས། སྒྲིབ་པ་ཡོད་པའི་གོ་ས་ན་ནམ་མཁའ་ཡོད་རེད་ཡོད་མ་རེད། ནམ་མཁའ་ཡོད་ལབ་ན་ནམ་མཁའ་ལ་ཡང་གཟུགས་ཅན་དང་སྒྲིབ་པ་དང་བཅས་པ་དང་། ཨ་ནི་མེད་ལབ་པ་ཡིན་ན་ནམ་མཁའ་རེས་འགའ་བ་དང་མི་རྟག་པར་འགྱུར་རོ་ཞེ་ན། རྩིག་པ་ལ་སོགས་པའི་གོ་ས་ན་གཟུགས་ཅན་མ་ཡིན་པའི་ངོ་བོ་ཉིད་ཀྱིས་གོ་འབྱེད་པའི་ནམ་མཁའ་ནི་ཡོད་པ་ཉིད་ཡིན་ཏེ་ཟེར་གྱི་འདུག་བ། འདི་ རྩིག་པ་ལ་སོགས་པའི་གོ་ས་ན་ག་ལ་སོང་། གཟུགས་ཅན་མ་ཡིན་པའི་ངོ་བོ་ཉིད་ཀྱིས་གོ་འབྱེད་པའི། དངོས་པོའི་ངོ་བོ་ཉིད་ཀྱིས་གོ་འབྱེད་པའི་ནམ་མཁའ་ལ་ནམ་མཁའ་ནི་ཡོད་པ་ཉིད་དེ། ནམ་མཁའ་མེད་ན་ནི། ནམ་མཁའ་མེད་ན། དེ་ནི་རྩིག་པ་ལ་སོགས་པ་ཉིད་མེད་པར་འགྱུར་ཏེ། གོ་འབྱེད་པའི་ནམ་མཁའ་མེད་པའི་ཕྱིར་དང་། གཟུགས་ཅན་གཞན་གྱིས་དེ་གེགས་བྱས་པའི་ཕྱིར་རོ། དེའི་ཕྱིར་དེ་ན་ནམ་མཁའ་ཡོད་ཀྱང་གཟུགས་ཅན་དུ་མི་འགྱུར་ཏེ། རང་གི་ངོ་བོ་གཟུགས་མེད་ཡིན་པའི་ཕྱིར། ལུས་ལ་སེམས་ཡོད་ཀྱང་སེམས་གཟུགས་མེད་གཟུགས་ཅན་དུ་མི་འགྱུར་བ་བཞིན་ནོ། ད་ཁོས་དེ་ལན་རྒྱག་པར་བྱ། ལུས་ལ་དཔེ་ག་རེ་སྦྱར་སོང་། ལུས་ལ་སེམས་ཡོད་རེད་དེ་ཡིན་ནའི་སེམས་གཟུགས་ཅན་མ་རེད་བ། རྩིག་པའི་གོ་ས་ནང་ལ་ནམ་མཁའ་ཡོད་རེད་དེ་ཡིན་ནའི་ནམ་མཁའ་ཁོ་རང་ཐོགས་པ་དང་སྒྲིབ་པ་དང་གཟུགས་ཅན་ཡིན་དགོས་ཡ་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་རྩིག་པའི་གོ་ས་ནང་ནམ་མཁའ་ཡོད་པ་ལ་སྐྱོན་ཡོད་མ་རེད། ད་ལན་དེ་རྒྱག་གི་འདུག་བ། འདུག་ཡ།